ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་29་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་ཚེས་29་ཉིན་སུ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ར་ཤི་ཡའི་དེར་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་མི་མང་གཉིས་ག་ལ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དུང་ད་ལྟ་ང་ཚོ་ག་ཟེར་དེ་ད་མི་མང་ལ་དེ་ད་ཅིག་ཤི་རྨས་དཀའ་ངལ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཆུ་མཛོད་རེད། ད་ལྟ་ག་ཟེར་དེ་གློག་ཁང་ཨ་ནི་དེ་ཚོ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་དུས་རབས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་ལྟ་ཚེ་ལ་ག་ལ་ད་ཅིག་ད་ལྟ་ཨ་རིའི་ག་ལ་ད་ཅིག་འགོ་ཁྲིད་པའི་ཐོག་ནས་ཨ་ནི་རྒྱལ་སྤྱི་དེར་ད་ཅིག་ཚོགས་པ་མང་པོ་ཞེ་པོ་ཅིག་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ག་ལ་ད་ཅིག་དཀའ་ངལ་དེ་སེལ་དེ་རེད་གང་ལྟར་བས་ཐབས་ཤེས་ཞེ་པོ་བྱས་མ་གང་ལྟར་བས་ད་ཅིག་གང་ལྟར་ཤུགས་ཞེ་པོ་རྒྱག་དེ་འདྲའི་གང་ལྟར་དུས་ཚོད་ཆགས་ཀྱི་རེད་བ། ད་ཡིན་ན་དེ་འདྲའི་དུས་ཚོད་ཆགས་ཀྱི་ཡོད་བ་ནི་ད་གང་ལྟར་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་གཏོར་སྐྱོན་བཏང་། ཨ་ནི་དམིགས་སུ་བཀར་བྱས་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཨ་ནི་ཆུ་མཛོད་ལ་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་། ད་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ག་ལ་ད་ཅིག་ཐབས་ཇུས་དང་མ་སོང་ད་ཅིག་གཉིས་བཏང་གི་ཡོད་བ། ཡང་མིན་ན་ག་ལ་ད་ཅིག་རྐང་པ་དང་མ་སོང་ན་ག་ལ་ད་ཅིག་རྐང་པ་གཉིས་འཛུགས་བྱས་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ག་ཟེར་དེ་རྐང་པ་གཉིས་འཛུགས་བྱས་ད་དེ་གང་ལྟར་གནས་སྟངས་དེ་ག་རེ་རེད་ཟེར། ད་དེ་དང་པོ་ད་ལྟ་ར་ཤི་ཡ་ངོས་ནས་ག་ལ་ད་ཅིག་རྐང་པ་དང་པོ་དེ་ག་པར་བཙུགས་རེད་ཟེར། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ཞིག་ནས་ད་ཅིག་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་བས་ད་ཅིག་ཐབས་ལམ་ཞིག་བཙལ་གྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་གྲོས་ཆོད་ཅིག་བཟོ་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཐོན་གྱི་ཡོད་བ། འོ་དེ་འདྲ་སོང་ད་གལ་སྲིད་ད་དེ་ད་ལྟ་ཨ་རི་གི་ཟེར་རྒྱུ་གྲོས་ཆོད་དེ་ངོས་ནས་ར་ཤི་ཡ་གསར་པ་ནང་ལྟ་གང་ལྟར་བས་ད་ཅིག་ར་ཤི་ཡ་ཆ་རྐྱེན་སུ་ཁས་ལེན་བྱས་སོང་། ཡང་མ་གང་ལྟར་ད་ཅིག་ར་ཤི་ཡ་གསར་པ་ནང་ལྟ་ཅིག་ཡོད་བ་ཡིན་ན་ར་ཤི་ཡ་ངོས་ནས་ད་དེ་ད་ལྟ་གྲོས་ཆོད་དེ་ལ་ཨ་ནི་རྒྱབ་སྐྱོར་བྱས་པའི་ཐོག་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཏེ་ཨ་ནི་ཁོང་ཚོ་ག་ལ་ད་ཅིག་རྐང་པ་དང་པོ་རྐང་པ་བཙུགས་ས་དང་པོ་དེ་ཆགས་ཡོད། ཨ་ནི་དེ་མཉམ་དུ་རྐང་པ་གཉིས་པ་བཙུགས་ས་དེ་ག་རེ་ཟེར། ད་དེ་གལ་སྲིད་ད་ལྟ་ག་ཟེར་ཡང་ད་ཨ་རི་དང་ཡུ་རོབ་ཡུཀ་རེན་ཁོང་ཚོ་ངོས་ནས་ཏིག་གང་ལྟར་གྲོས་ཆོད་ལོགས་ཀ་ཞིག་ཁུར་རེ་བཟོ་ར་ཡང་ད་དེ་གི་གྲོས་ཆོད་སུ་ངོས་ནས་ར་ཤི་ཡའི་ཆ་རྐྱེན་སུ་ལ་ཏག་ཏག་ཅིག་གང་ལྟར་བས་ད་ཅིག་གང་ལྟར་ལན་པོ་སུ་མེད་འོ་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་དམག་དེ་མུ་མཐུད་རྒྱག་ག་དེ་ད་ཁོང་ཚོ་གང་ལྟར་ཐབས་ཇུས་གཉིས་པ་ཡང་མ་གང་ལྟར་ཁོང་ཚོ་དེར་ད་ཅིག་རྐང་པ་བཙུགས་ས་གཉིས་པ་དེ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཨ་ནི་མུ་མཐུད་དེར་ད་ཅིག་ཡུཀ་རེན་དེ་ད་ཅིག་ཁ་ཟ་དེ་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་ཡ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་དགུན་ཁ་སླེབས་ཡོད་རེད་བ། དེར་སོང་ཙང་ནི་དགུན་ཁ་སྐབས་སུ་ད་ཅིག་ཆུ་མཛོད་དང་ཆུ་དང་གློག་དེ་དཔེ་གལ་ཆེ་བོ་རེད་བ། ཨ་ནི་དེ་གལ་ཆེ་བོ་དང་མི་མང་དཀྱུས་མ་ཙམ་མ་ཡིན་པ་ཨ་ནི་དམག་མི་ལ་དེ་ཚོ་གལ་ཆེ་བོ་ཆགས་ཡོད་རེད་བ། དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་རྐང་པ་གཉིས་འཛུགས་གང་ལྟར་ཅིག་ཐབས་ཤེས་ཤིག་བཏིང་གི་ཡོད། ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སོགས་ལ་བརྟེན་བྱས་ཨ་ནི་ཡུཀ་རེན་དེར་ད་ཅིག་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་ཕར་ད་ཅིག་ར་ཤི་ཡ་ལ་སྐྱོན་བརྗོད་འདྲ་བོ་ཞིག་ག་རེ་བྱེད་ཤག་ད་དེ་གང་ལྟར་ད་ལྟ་ངས་ལ་བཤད་པ་ནང་ལྟར་ད་ཅིག་དང་ད་ལྟ་ཟེར་ལ་ཨ་ནི་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཐབས་ཤེས་མང་པོ་ཞེ་པོ་བྱེད་རོགས། ད་དེ་འདྲའི་ཐབས་ཤེས་བྱེད་ཡི་སྐབས་སུ་ར་ཤི་ཡའི་ངོས་ནས་མུ་མཐུད་ཚུར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་སོགས་གཏོར་སྐྱོན་བཏང་ཟེར་བ། གྲོང་ཁྱེར་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་འདྲ་ཁ་ཟེར་དེ་ཡུཀ་རེན་གྱི་མི་མང་དཀྱུས་མ་ཚོ་མུ་མཐུད་གང་ལྟར་ད་བསད་ཀྱི་རེད་བ། དེར་སོང་ཙང་ད་དེ་གང་ལྟར་བྱེད་སྟངས་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་བ། ཡང་མ་གོ་ད་ཅིག་རྒྱལ་སྤྱིའི་གི་འགྲོ་སྟངས་དང་རྦད་དེ་འགལ་བ་རེད་ལ་འདི་འདྲའི་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28་ཀྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་དེར་ད་ཅིག་དམག་དཔོན་མཐོ་ཤོས་ཡང་མ་ག་ལ་ད་ཅིག་ཡུཀ་རེན་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སིར་སི་ཀི་ལབ་མཁན་དེ་ག་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་ག་ལ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཀུ་པན་ས་དེ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད། ཨ་ནི་དེ་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ཕྱོགས་ནས་ཡོང་མཁན་གྱི་ག་ལ་ད་ཅིག་ར་ཤི་ཡའི་དམག་མི་དེ་ཚོ་ཏག་ཏག་བཟོ་གི་ཡོད་བ། ཡང་མ་གང་ལྟར་ཁོང་ཚོ་བས་ཁོང་ཚོ་ལ་ཕར་ཞེ་པོ་ཅིག་གང་ལྟར་འཛིང་གི་ཡོད། དེ་རིང་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་བ། འོ་དེར་སོང་ད་དེ་གི་གསལ་བསྒྲགས་དེ་ཡང་ཏིས་ག་ལ་ད་ཅིག་ རྙོག་དྲ་ཚ་བོ་ཡང་འདི་གི་གསལ་བསྒྲགས་ཏིས་གང་ལྟར་ཅིག་ཁྱད་མཚར་པོ་ག་རེ་ཆགས་ཟེར་ན། ད་དེ་ད་ག་ཟེར་དེ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་ཀྱི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཀུ་པན་ས་དང་འབྲེལ་བའི་ཐོག་ནས་ད་ཁ་སང་དུ་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཁ་སང་དུ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཀུ་པན་ས་དེ་ཡོངས་སུ་ཟ་ཚར་ཡིན། ཨ་ནི་དེ་འདྲའི་རྦད་དེ་ཟ་ཚར་བའི་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་འདི་ད་ལྟ་གྲོང་ཁྱེར་ཟ་ཡ་དེ་པུ་ཏིན་ངོས་ནས་ད་ཅིག་དཔེར་བརྗོད་འདྲ་བོ་ཅིག་ག་རེ་བཞག་ཡོད་རེད། ད་འདི་ད་ཁ་སང་དུ་ང་ཚོ་ག་ཟེར་དེ་ད་ཨ་རི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ཕྱོགས་པའི་དེ་འདྲའི་གང་ལྟར་བས་ད་དཀའ་ངལ་སེལ་གྲོས་གཞི་ཁུར་ཡོད། འོ་དེར་སོང་ཙང་ཨ་ནི་དེ་གི་གྲོས་གཞི་དེ་ལ་ཨ་ནི་ཡག་ཤོས་བྱུང་ན་ཡུཀ་རེན་གྱིས་དེ་ལ་ད་རྒྱབ་སྐྱོར་བྱེད་ཡོད་རེད། དེ་ལ་རྒྱབ་སྐྱོར་བྱེད་དེ་ལ་མོས་མཐུན་བྱས་པའི་ཐོག་ནས་དཀའ་ངལ་དེ་སེལ་ཡོད་རེད། ཨ་ནི་གལ་སྲིད་དེ་ལ་མོས་མཐུན་མ་བྱས་ཡོད་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་གྲོང་ཁྱེར་ཀུ་པན་ས་ཟ་བ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གཞན་མ་དེ་ཚང་མ་ཟ་ཡ་ཡིན་པ་དེ་འདྲའི་གང་ལྟར་བས། ད་ཉེན་བརྡ་བཏང་ཡ་དེ་འདྲའི་གང་ལྟར་བས་དཔེར་བརྗོད་འདྲ་བོ་བཞག་སོང་། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་ཀྱི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཀུ་པན་ས་གི་ད་དངོས་གནས་སྟངས་ག་རེ་ཡིན་མིན་དུ་ང་ཚོ་ཧ་གོ་ཡ་ཏིས་ཁག་པོ་འདྲ་བོ་ཆགས་བསྡད་འདུག་བ། ད་དེ་ཡང་ཅིག་ད་ང་ཚོ་གྲོང་ཁྱེར་ཀུ་པན་ས་རུ་ལྟ་འོས་ན་སྔོན་མ་ཡང་ད་2022སྐབས་སུ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་ཚུར་དམག་དེ་དང་པོ་རྒྱག་སྐབས་སུ་དེའི་སྐབས་སུ་ར་ཤི་ཡ་ངོས་ནས་དེ་གི་གྲོང་ཁྱེར་དེ་ཟ་རུ་བ། ད་ཡིན་ན་དེ་གི་རྗེས་ནས་ད་ལྟ་2022ཀྱི་ལོ་མཇུག་སུ་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡ་ལ་ད་ཅིག་གློ་བུར་གྱི་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་སྐབས་སུ་ཨ་ནི་དེ་གྲོང་ཁྱེར་དེ་འགོ་ནས་ཚུར་ཡུཀ་རེན་དམག་མི་བླངས་རུ་བ། ད་ཡིན་ན་གང་ལྟར་ཁ་སང་དུ་ར་ཤི་ཡ་ངོས་ནས་འགོ་ནས་ཟ་ཚར་བའི་དེ་རིང་སྐད་ཆ་བཤད་ན་དེ་བཤད་སྐད་ཆ་བཤད་ཚུལ་ཡང་ཡུཀ་རེན་གྱི་དམག་དཔོན་ངོས་ནས་འགོ་ནས་འགྲེལ་བཤད་ལོག་པ་རྒྱག་འདུག་དེར་སོང་ཙང་ད་ངའི་གནས་སྟངས་ངའི་གནས་ཚུལ་ག་རེ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་ཐེངས་འདིའི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཁ་ལོ་ད་ཅིག་ད་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་དེ་ད་གསར་པ་ད་ག་རེ་ཟེར་དེ་གསར་པ་ཏོ་ཨོལ་རི་ཕ་ན་རི་ལབ་ཡིན་དོ་དེ་འདྲ་གི་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད་བ། ཨ་ནི་དེ་གི་བཟོ་གྲྭ་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྔོན་མ་ད་2014ལ་ད་ག་རེ་ཟེར་དེ་ར་ཤི་ཡ་ངོས་ནས་ཟ་ས་རྒྱུ་གི་ཨ་ནི་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་ཡང་ག་རེ་ཟེར་དེ་ར་ཤི་ཡ་དེ་ད་ཅིག་མཁའ་དམག་གི་ལྟེ་གནས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་བྱས་ནི་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་གཏོར་སྐྱོན་བཏང་ཚར་རེད་རྗེས་ནས་གང་ལྟར་ཕ་གིའི་ནང་ཞེ་པོ་ཅིག་དུ་བ་འཐེན་བསྡད་ཡང་ཞེ་པོ་ཅིག་གང་ལྟར་བས་ད་ཅིག་མེ་སོ་ར་འབར་བསྡད་ཡོད་དེ་འདྲའི་གང་ལྟར་བས། ད་པར་དེ་འདྲ་གང་ལྟར་བསྟན་འདྲ་བོ་ཅིག་ཆ་ཆ་ནི་དེ་ཙམ་མ་ཡིན་པ་ད་དུང་དེ་འདྲ་ཕལ་ཆེར་ད་དེ་དེ་རིང་ཟ་དེ་རིང་ད་ལྟ་ཚེས་ག་ཟེར་དེ་29ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ད་ཅིག་ད་གཏོར་སྐྱོན་དམིགས་བསལ་རོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་དེ་ཚོ་ལ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡིན་པ། འོ་དེར་སོང་ད་གང་ལྟར་ར་ཤི་ཡའི་སྣུམ་དེ་ཚོ་ད་ཅིག་རྒྱལ་སྤྱིའི་ཁྲོམ་ར་ལ་སླེབས་པའི་དུས་སུ་དཀའ་ལས་ཁག་པོ་སླེབས་པ་ནས་གང་ལྟར་གོང་ཆུང་ཆུང་གང་སླེབས་ཡོད་རེད། འོ་དེར་སོང་ཙང་དེ་གི་དཔལ་འབྱོར་ཉེས་པ་དེ་ནི་གཡོལ་བའི་ཆེད་དུ་ར་ཤི་ཡའི་ངོས་ནས་ཐབས་ལམ་གཞན་མ་ཞིག་བསྟེན་པ། ད་དེ་ཐབས་ལམ་གཞན་མ་རེད་ག་རེ་ཟེར་ན་ཨ་ནི་གྲུ་གཟིངས་གཞན་མ་བེད་སྤྱོད་བྱས་དེ་འདྲའི་ཁོང་ཚོ་ཡིས་ད་ཐབས་ཤེས་བཏང་ཡིན་པ། ད་དེ་གི་གྲུ་གཟིངས་དེ་ཚོ་ཨ་ནི་རྒྱལ་སྤྱིའི་གི་ཚོང་གི་ཁྲིམས་དང་མཐུན་པའི་ཐོག་ནས་གྲུ་གཟིངས་ཚོ་འགྲོ་གི་མེད། ད་དུང་གང་ལྟར་ཁོང་ཚོ་གསང་བའི་ཐོག་འགྲོ་བསྡད་ཡོད་འདུག་བ། དཔེར་ན་དེ་གི་གྲུ་གཟིངས་ཚོ་ལ་ཤེ་ཌོ་ཕི་ལིཊ་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲ་གི་གྲུ་གཟིངས་བེད་སྤྱོད་བྱས་རྗེས་ཨ་ནི་སྣུམ་དེ་ཚོ་བཙོང་བའི་སྣུམ་དེ་ཚོ་གང་ལྟར་ད་ཅིག་ཕར་ཚུར་རྒྱལ་ཁབ་གཞན་མ་ལ་བཏང་ཡང་དེ་འདྲའི་གང་ལྟར་ཐབས་ཤེས་ཅིག་བྱས་སོང་། ད་བྱས་སོང་། ད་དེ་འདྲའི་ཐབས་ཤེས་བྱས་པ་ནང་ལྟར་ཡི་དེ་འདྲའི་གི་གང་ལྟར་ཅིག་གསང་བའི་གྲུ་གཟིངས་གཉིས་ཅིག་ད་དེ་རིང་དེ་ལྟར་མཚོ་ནག་པོ་ནང་ལ་ཨ་ནི་གཏོར་འདུག་བ། ད་གཏོར་མཁན་ད་ཡུཀ་རེན་རེད་ཟེར་གི་ལབ་ཡ་མ་རེད། ད་དེ་ཡུཀ་རེན་ཡིན་པ་དེ་གསལ་བོ་གསལ་རྐྱང་རེད་བ། དེ་དཔེར་ན་མཚོ་གཅིག་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་གྲུ་ཁ་ད་ལྟ་ནོ་བོ་རི་སི་ཀོ་ནི་ཨ་ནི་ད་ལྟ་མཚོ་ནག་པོ་དང་ཨ་ནི་ཕར་མེ་ཌི་ཊེ་རེ་ནི་ཡན་མཚོ་དེ་ས་དེར་ཏར་ཀི་གི་ད་ཅིག་ང་ཚོ་བོ་ཕོ་ར་སི་ལབ་མཁན་ཅིག་ཡོད་བ། ད་ང་ཚོ་ལམ་པ་ཅིག་ཡོད་དེ་དེའི་ཕར་ལ་འགྲོ་མཁན་ཅིག་གྲུ་གཟིངས་ཅིག་གཏོར་སྐྱོན་བཏང་འདུག་ཨ་ནི་དེ་མཉམ་དུ་གྲུ་གཟིངས་གཞན་མ་ཅིག་ད་ལྟ་ཨ་ཧྥི་རི་ཀ་ལུང་པ་ཨེ་ཇིབ་ནི་ཨ་ནི་ར་ཤི་ཡའི་ནང་འགྲོ་མཁན་དེ་འདྲའི་གང་ལྟར་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་འདུག་འོ་དེར་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་གཏོར་སྐྱོན་བཏང་ཡ་ཚོ་ག་ལ་གང་འཚམ་ད་ཅིག་ཆེ་མཐོ་རུ་འགྲོ་ཡི་འདུག་བ། ད་གང་ལྟར་རྡོག་རྡོག་གང་ལྟར་ཡུཀ་རེན་གཏོར་སྐྱོན་བཏང་ཡི་སྐབས་སུ་གང་ལྟར་རྦད་དེ་དམིགས་སུ་བཀར་བྱས་ར་ཤི་ཡའི་དཔལ་འབྱོར་ལ་ཅིག་དོ་ཕོག་བཏང་ཡ་མ་གང་ལྟར་ར་ཤི་ཡའི་དམག་ལ་གང་ལྟར་དོ་ཕོག་བཏང་དེ་རིང་གཏོར་སྐྱོན་ཁོ་རང་བཏང་ཡི་འདུག་བ། ད་ད་ལྟ་བར་དུ་ར་ཤི་ཡའི་སྣུམ་ཁང་དང་ག་ཟེར་དེ་ད་ལྟ་དེ་གེ་སི་བཟོ་གྲྭ་ལ་ག་ཚོད་གཏོར་སྐྱོན་བཏང་ཟེར་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་རྦད་དེ་གསང་བའི་ཐོག་སྣུམ་དབོར་མཁན་གྲུ་གཟིངས་ཡང་ཏག་ཏག་བཞག་གི་མི་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་གྲུ་གཟིངས་དེ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ངོས་ནས་པེ་ཤ་ག་ཚོད་བསགས་རེད། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཉེས་པ་བཏང་ལ་གང་ལྟར་ར་ཤི་ཡས་དེ་བེད་སྤྱོད་བྱས་རྗེས་པེ་ཤ་མུ་མཐུད་ཟ་ཡི་རེད། འོ་དེར་སོང་ད་ཡུཀ་རེན་ངོས་ད་ལྟའི་ཆར་དེ་ཡང་གང་ལྟར་བཀག་ཡ་ཐབས་ཤེས་བྱེད་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཁ་ལོ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེར་ད་ཅིག་མི་གལ་ཆེ་ཤོས་ཡང་མ་ད་ཛེ་ལན་སི་ཀི་དེར་ད་ཅིག་ཛེ་ལན་སི་ཀི་དང་ཉེ་ཤོས་ཀྱི་མི་ཡང་མ་ཁ་ལོ་ད་ཅིག་ཛེ་ལན་སི་ཀི་ལས་ཁུངས་ནང་ལ་ཡོད་སྐྱོ་གི་ད་ཅིག་ཡུཀ་རེན་གྱི་མཐོ་རིམ་དཔོན་རིགས་གལ་ཆེ་ཤོས་ཅིག་ལ་ཨ་ནི་ལྐོག་ཟ་རེ་ཟུང་དེ་འདྲའི་གང་ལྟར་བས་ ད་ཅིག་དོགས་གཞི་སླེབས་སོང་ང་། ཨ་ནི་དེ་དོགས་གཞི་སླེབས་པ་ལ་བརྟེན་བྱས་དཔེར་ན་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལྐོག་ཟ་རུལ་སུངས་སྒང་ལ་ཨ་ནི་བརྟག་དཔྱད་བྱེད་མཁན་དེ་རེད། ཚོགས་པ་གཉིས་ཀྱིས་ཨ་ནི་ཁོ་ཡི་དེ་རེད་ཁང་པ་དང་ལས་ཁུངས་ནང་འཛུལ་བྱས་དེ་འདྲའི་གང་ལྟར་བས་བརྟག་དཔྱད་བྱེད་དེ་རེད་གནས་ཚུལ་ཞིག་ཐོན་སོང་། འོ་དེ་རེད་སོང་ད་དེ་གང་ལྟར་དོགས་གཞི་ཡོད་རྒྱུ་འགོ་ཁྲིད་དེ་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཁོ་རང་གི་ལས་གནས་ནས་རྩ་དགོངས་ཞུས་ཚར་འདུག་བ། རོ་ད་དཔེར་ན་ཁོ་རང་གི་མིང་ལ་ད་དེ་ལས་དང་ཚོ་ཁ་གསལ་དེ་ཨན་ཏྲེ་ཡ་མ་ལབ་ཀྱི་འདུག་བ། ཡ་མ་ཀ་འདྲ་ཅིག་ལབ་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་ད་ཁོ་རང་འདྲ་བོ་ཕྱིན་པ་ན་ད་རྦད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ཛེ་ལན་སི་ཀི་མཉམ་དུ་ཡོང་མཁན་གང་ལྟར་མི་གལ་ཆེ་ཞིག་ཁོ་ཆགས་ཀྱི་འདུག་བ། ད་རྡོག་རྡོག་བཤད་ན་ཛེ་ལན་སི་ཀིའི་ལག་པ་གཡས་པ་ཁོ་ཆགས་བསྡད་ཀྱི་འདུག་བ། འོ་དེ་ར་སོང་ད་དེ་འདྲ་གི་མི་གལ་ཆེ་བོ་ཅིག་ཨ་ནི་ད་ཅིག་ལས་གནས་ནས་རྩ་དགོངས་ཞུས་མ་གང་ལྟར་ཛེ་ལན་སི་ཀི་གཞུང་ནས་མར་འཐེན་ཏེ་ད་ཡུཀ་རེན་དང་ཛེ་ལན་སི་ཀི་གཉིས་ལ་ད་འདི་རྒྱ་ཆེ་རྒྱ་ཤུགས་རྐྱེན་སྤྲད་ཡོད་ལ། ཨ་ནི་དམིགས་སུ་བཀར་བྱས་ཁོ་འདྲ་བོ་ཆ་བཞག་པ་ན་ཛེ་ལན་སི་ཀི་ལ་ཉེ་བོ་ཡོད་ཙམ་མ་ཡིན་པ་ད་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་དཀའ་ངལ་སེལ་སྐབས་སུ་ཕར་ད་ཅིག་གྲོས་ཆོད་བཞག་མཁན་ཡིན་ན་ཡང་གང་ལྟར་ཕར་གྲོས་བསྡུར་བྱེད་མཁན་ཡིན་ན་མིན་ན་ཅིག་ཁོ་རེད་བ། ད་དཔེར་ན་ཨ་རིའི་སྐུ་ཚབ་མཉམ་དུ་ཁོས་ག་ཚོད་གྲོས་བསྡུར་བྱས་ས་རེད། ཨ་ནི་དེ་ཙམ་མ་ཡིན་ད་ང་ཚོ་ཁ་ཚ་དེ་སྤྱིར་བཏང་ང་ཚོ་མིག་མཐོང་ལག་ཟིན་དང་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གསང་བའི་ཐོག་ནས་ཡང་ཕར་ཚུར་གྲོས་བསྡུར་བྱེད་ཡ་རུ་ད་དེ་འདྲའི་གང་ལྟར་ལམ་པ་རྩ་ཁོ་ལ་ཡོད་པའི་སྐད་ཆ་བཤད་རོ། འོ་དེ་འདྲ་སོང་ཙང་དེ་འདྲའི་མི་གལ་ཆེ་བོ་ཞིག་ད་རྩ་དགོངས་ཞུ་ཡ་ཡིན་ན་རེམ་གང་ལྟར་ལས་གནས་ནས་ད་ཅིག་བབས་ཡ་དེ་ད་རྦད་དེ་ཞེ་པོ་ཞིག་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་ལབ་ད་རོ། ད་བསྟན་དཔེར་ན་ཁོ་གྲོས་བསྡུར་བྱས་སོང་ན་ཁོ་ཡི་དེ་འདྲ་ཅིག་ཁྱད་པར་བཟོས་ཙམ་མ་ཡིན་པ་ད་སྤྱིར་བཏང་ག་ད་ཛེ་ལན་སི་ཀི་ད་ཅིག་དེ་འདྲ་སྲིད་འཛིན་ལས་ཁུངས་ནང་ལ་ཁོ་དཔེ་གལ་ཆེ་བོ་རེད་འདུག་དེ་ལྟར་ཁོ་གི་ལས་ཀ་བྱེད་སྟངས་ཨ་ནི་ཁོ་གི་ཤུགས་རྐྱེན་ཁོ་གི་གང་ལྟར་བས་ད་ཅིག་ཁྱད་པར་སོང་ལྟ་ཡི་སྐབས་སུ་དེ་ལྟར་ཁ་ཤས་ལབ་ན་ཁོ་འདི་ལབ་རེད་པས་དེ་སྲིད་འཛིན་གཞན་པ་ལབ་ན་མ་འགྲིག་ཡས་མ་ལབ་ད། རྡོག་རྡོག་བཤད་ན་ཡུཀ་རེན་ནང་ལ་ད་ད་ལྟ་བར་དུ་གང་ལྟར་མི་དབང་ཆ་ཆེ་ཤོས་དེ་ཛེ་ལན་སི་ཀི་རེད། འོ་དེར་སོང་ཙང་དབང་ཆ་ཆེ་ཤོས་གཉིས་པ་དེ་ཁོ་རེད་ལབ་ན་མ་འགྲིག་ཡས་དེ་གལ་ཡས་མ་ལབ། ཨ་ནི་དེ་ཙམ་མ་ཡིན་པ་ཁོ་དང་ཛེ་ལན་སི་ཀི་ཞེ་པོ་ཉེ་བོ་རེད་འདུག་བ། ད་དཔེར་ན་ཁ་སང་དུ་དཔེར་ན་ཁ་ཟེར་དེ་ལྐོག་ཟ་རུལ་སུངས་དཀའ་ངལ་དེ་ད་ལྟ་ཁ་སང་དུ་བྱུང་ཡིན་པ། ད་ཛེ་ལན་སི་ཀི་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་ཡང་བཀའ་བློན་གཉིས་ནས་ལྐོག་ཟ་རུལ་སུངས་བཏང་བའི་ཐོག་ནས་གང་ལྟར་ཁོང་ཚོ་ཕར་ཕྱིར་འབུད་བཏང་རེད། ཡིན་ན་རེམ་དེ་འདྲའི་གང་ལྟར་དཀའ་ངལ་དེ་ཁ་སང་དུ་བྱུང་ཡིན་པ། འོ་ད་དེ་བྱུང་སྐབས་སྤྱིར་བཏང་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེར་ད་ཅིག་ཕྱོགས་འགལ་ཚོགས་པ་གི་ཆབ་སྲིད་ཕྱོགས་འགལ་ཚོགས་པ་དེ་རིགས་མི་ཁ་ཤས་ངོས་ནས་ད་མདང་དགོང་དགོངས་པ་ཞུས་ཁོ་ཕུད་ལབ་ཀྱི་འདུག་བ། ད་ཡིན་དེའི་སྐབས་སུ་ཛེ་ལན་སི་ཀི་ཕུད་ཡ་མ་རེད། ག་རེ་ཟེར་ན་ཁོ་རྦད་དེ་ཛེ་ལན་སི་ཀི་ལ་ཞེ་པོ་གལ་ཆེ་བོ་བྱས་མ་ཁོ་དམིགས་བསལ་ཞེ་པོ་ཆགས་སོང་ན་ཨ་འདིའི་སྐབས་སུ་ཛེ་ལན་སི་ཀི་ཕུད་ཡ་མ་རེད། ད་ཡིན་ན་ཕུད་མེད་པ་ག་ད་གང་ལྟར་མདང་དགོང་ཁོ་ད་རྩ་དགོངས་ཞུ་བ་བྱུང་རེད། འོ་དེ་འདྲ་སོང་ད་དེ་གང་ལྟར་ཛེ་ལན་སི་ཀི་འདྲ་བོ་ཆ་བཞག་པ་ན་ད་དེ་ཞེ་པོ་ཅིག་གྱོང་རེད་ལབ་ཀྱི་རེད་ད། རོ་ད་ད་དོ་ཁོ་ཙམ་མ་ཡིན་པ་ད་གང་ལྟར་ཛེ་ལན་སི་ཀི་ཁོ་རང་ད་ད་ཅིག་འབྲེལ་བ་ཡོད་རྒྱུ་ཡིན་པ་ག་ད་ཛེ་ལན་སི་ཀི་ཁོ་རང་མཉམ་དུ་དེ་རེད་ད་ཅིག་གཞུང་བཟོ་མཁན་དེ་རེད་ག་ད་མི་མང་པོ་ཞེ་པོ་ཞིག་ད་ཕུད་ཀྱི་ད་གང་ལྟར་འགྱུར་བ་བཏང་མཁན་དེ་ཛེ་ལན་སི་ཀི་ལ་རྒྱ་ཆེ་རྒྱ་དེ་དོ་ཕོག་བཏང་གི་རེད་ལབ། ད་ཡིན་ན་དོ་ཕོག་བཏང་ཡིན་ན་རྦད་དེ་ཁ་ལོ་ད་ཛེ་ལན་སི་ཀི་རྐུབ་བཀྱག་ཤོར་རེད་ཟེར་ད་ཡང་ཛེ་ལན་སི་ཀི་ཁ་ལོ་དབང་ཆ་ཤོར་རེད་དེ་འདྲ་རང་ད་གས་ཡོང་གི་མ་རེད་ལབ། ད་དེ་ཡང་དཔེར་ན་དེ་ཡོང་གི་མེད་པ་ད་ཁ་སང་ཁོ་རྩ་དགོངས་ཞུ་ཚར་རེ་བྱེད་ཐག་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་གསལ་བསྒྲགས་ག་རེ་བྱས་འདུག་ལབ་ན་ད་དེ་གང་ལྟར། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཡུཀ་རེན་གཞུང་ནང་ལ་ད་ཅིག་རྙོག་དྲ་མང་པོ་ཡོང་བའི་བཟོ་འདྲ་ཨ་ནི་ཡུཀ་རེན་གཞུང་ནང་ལ་བས་ད་ཅིག་ཁ་ལོ་དཀའ་ངལ་མང་པོ་འཕྲད་དེ་ཨ་ནི་ར་ཤི་ཡའི་དམིགས་ཡུལ་ཨ་ར་ཤི་ཡའི་ཁ་ལོ་ད་ཅིག་ར་ཤི་ཡ་ལ་དགོས་དེ་ད་ག་རང་རེད། ཡིན་ན་ར་ཤི་ཡ་ལ་དགོས་དང་ར་ཤི་ཡའི་དམིགས་ཡུལ་ད་ག་ཡིན་པ་ནི་དེ་འདྲ་རང་རྩ་བ་ནས་ཡོང་གི་མ་རེད། ད་གང་ལྟར་ཛེ་ལན་སི་ཀི་གཞུང་ནང་ནི་ཨ་ནི་དེ་འདྲའི་ཁ་ལོ་ད་ཅིག་འགོ་ཁྲིད་གལ་ཆེ་བོ་ཞིག་དགོངས་པ་ཞུས་པ་ན་ད་འདི་དགོངས་པ་ཞུ་ཡས་དེ་ཁ་ལོ་ད་ཅིག་ད་ཅིག་གཞུང་ནང་ལ་ཡང་བས་ཅིག་ཕར་གོ་སྒྲིག་བྱེད་པོ་རྒྱག་ཡ་བཟོ་འདྲ་ཡང་མ་ཁ་ལོ་ད་ཅིག་གཞུང་གི་ལས་ཀ་དེ་ཡག་པོ་ཡོང་བའི་ཆེད་དུ་མཚམས་མཚམས་བས་ད་ང་ཚོ་ཅིག་འགྱུར་བ་མང་པོ་ཐེབས་ཀྱི་རེད། འོ་ད་དེ་འདྲ་གི་འགྱུར་བ་གཏང་རྒྱུ་འདྲ་བོ་རེད་ལབ་ནས་དེ་འདྲ་གང་ལྟར་འགྲེལ་བཤད་དེ་འདྲ་ཛེ་ལན་སི་ཀི་བྱེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དོ་ཕོག་ཐེབས་ཀྱི་ཡོད་ནའང་རྦད་དེ་ཞེ་པོ་དཀའ་ངལ་འཕྲད་དེ་འདྲ་ཁག་པོ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་། ད་དེ་གི་མཉམ་དུ་ད་ཁ་སང་དེའི་འགོ་ཁྲིད་དེ་ཡང་རྩ་དགོངས་ཞུ་དགོས་དེ་ཡང་ཁོ་ལ་དེ་རིང་ཁ་ས་དེ་ལྐོག་ཟ་རུལ་སུངས་ཀྱི་ད་ཅིག་དཀའ་ངལ་ཡོད་པ་ཡིན་ན་རེམ་གང་ལྟར་ད་ཅིག་ཁ་སང་ད་དེ་ཚོགས་པ་གཉིས་དེ་ག་བརྟག་དཔྱད་བྱས་པ་ནང་ད་ཡི་ཁོ་དེ་འདྲའི་ལྐོག་ཟ་རུལ་སུངས་ཀྱི་ད་ཅིག་ག་ལ་ལྐོག་ཟ་རུལ་སུངས་དང་ཉེས་པ་དང་དེ་འདྲ་ཉེས་པ་དང་འབྲེལ་བ་ཡོད་དེ་འདྲ་ཡང་གནས་ཚུལ་ཞིག་གས་དེ་འདྲ་གས་ཐེམ་ད་དོ་དོ་ཞིག་ད་ལྟ་བར་དུ་གང་དེ་འདྲའི་དཀའ་ངལ་དེ་བྱུང་ཡོད་པའི་གང་ལྟར་གནས་ཚུལ་ཞིག་གས་ཐེམ་ད་དོ་ད་དེ་ཚོ་སྐོར་ལ་ང་ཚོ་ད་དུང་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ད་ཅིག་སྐད་ཆ་ཅིག་ག་རེ་བཤད་ཤག་ལབ་ན་ད་དེ་གང་ལྟར་ཁ་ཟེར་དེ། ད་ལྟ་ཡོང་བཞིན་པའི་དུས་རབས་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་ཅིག་ད་ལྟ་ར་ཤི་ཡའི་ནང་འགྲོ་ཡ་རེད། འོ་ད་སོང་ད་དེའི་སྐུ་ཚབ་དེ་ཚོ་གི་ངོས་ནས་ད་ལྟ་ཁ་སང་དང་ཚོ་ཁ་ཟེར་དེ་ད་ལྟ་སུའུ་ཙི་ལན་གྱི་ནང་ལ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་ལྟ་ཨ་རིའི་སྐུ་ཚབ་དང་ཨ་ནི་ཡུ་རོབ་སྐུ་ཚབ་ཨ་ནི་ཡུཀ་རེན་སྐུ་ཚབ་ཁོ་ཚོ་འཛོམས་ཀྱི་ཕེབས་ད་ཅིག་གྲོས་ཆོད་གསར་བ་ཞིག་བཟོས་ཡ་དེ་རིང་གང་ལྟར་ཕེབས་གྲོས་བསྡུར་ཆེན་པོ་དེར་སོང་ཙང་ཨ་ནི་ད་དེ་གི་གྲོས་ཆོད་གསར་བ་དེ་ག་རེ་རེད། ཨ་ནི་དེ་གི་གྲོས་བསྡུར་ཚོ་ག་རེ་ག་རེ་བྱས་ཡོད་མེད་སྐོར་ལ་གང་ལྟར་ཁོ་ཚོ་ངོས་ནས་ད་ཅིག་ར་ཤི་ཡ་ལ་ཅིག་གསལ་བོ་ཅིག་བཟོ་ཐུབ་པས་སོ་མེད་ཡང་མིན་ན་ར་ཤི་ཡ་ལ་ཚུར་གང་ལྟར་ད་ཅིག་དེ་དང་འབྲེལ་བའི་གང་ལྟར་གནས་ཚུལ་ཅིག་འཁུར་ཐུབ་པས་གང་ལྟར་རེ་བ་རྒྱག་གི་ཡིན་ལ་འདི་རེད་གང་ལྟར་ཕེབས་ སྐད་ཆ་འདྲ་བོ་བཤད། དེར་སྐད་ཆ་བཤད་ཙམ་མ་ཡིན་པར་དེ་གི་མཉམ་དུ་དུང་དེ་ད་པེ་སི་ཀོ་ངོས་ནས་ད་ཅིག་གསལ་བཤད་ཅིག་ག་རེ་བྱས་ལ་ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ད་ཅིག་གང་ལྟར་དེ་དཀའ་ངལ་དེ་སེལ་ཆེད་དུ་སུ་མཉམ་དུ་གང་ལྟར་འབྲེལ་གཏུག་བྱེད་ཀྱི་ན་དེ་གང་ལྟར་ག་དུས་ན་གང་ལྟར་ག་ལ་ད་ཅིག་ཚོད་བགམ་འགྲོ་དེ་ཨ་ནི་ཨ་རི་གཅིག་པུ་མཉམ་དུ་འབྲེལ་གཏུག་བྱེད་དེ་འདྲའི་གང་ལྟར་བས་ཚོད་བགམ་དེ་འདྲའི་གང་ལྟར་བས་ད་ཅིག་ཚོད་དཔག་འདྲ་བོ་བྱེད་ཀྱི་ཡོད་ལ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཡོད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཡུ་རོབ་དང་ཨ་ནི་ཡུཀ་རེན་ཚོ་ག་ལ་ད་ཅིག་རྒྱལ་སྒོ་མེད་པའི་བཟོ་དེ་འདྲའི་གང་ལྟར་ཁོ་རང་བས་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་བཞག་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ། ད་ལྟ་པེ་སི་ཀོ་དེར་ད་ཅིག་སྐད་ཆ་བཤད་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་སྤྱིར་བཏང་པེ་སི་ཀོ་ལབ་ཡ་བྱས་ན་ད་ཁ་སང་དུ་གྲོས་ཆོད་གསར་པ་ག་རེ་ཟེར་རེད། ཨ་ནི་འབྲེལ་གཏུག་ག་རེ་བྱས་ཡོད་དུ་ར་ཤི་ཡ་ལ་ཚུར་གསལ་བཤད་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་རེ་བ་རྒྱག་གི་འདུག་བ། ཡིན་ན་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཁ་སང་དུ་ཨ་རི་དང་ཡུཀ་རེན་སྐུ་ཚབ་ཁོང་ཚོ་འཛོམས་བྱས་གྲོས་ཆོད་གསར་པ་ག་རེ་བཞག་རེད། ཡང་མིན་འབྲེལ་གཏུག་ག་རེ་བྱས་ཡོད་མེད་སྐོར་ལ་ར་ཤི་ཡ་ལ་ཕར་ཕལ་ཆེར་ད་ཨ་རིས་སྙན་སེང་ཞུས་ཚར་བཞག་ལབ་པ་རེད། སྙན་སེང་ཞུས་ཙམ་མ་ཡིན་པ་ད་གང་ལྟར་དེ་གི་གྲོས་ཆོད་ནང་ལ་ཕལ་ཆེར་ཆ་རྐྱེན་ཁ་ཤས་ད་ཅིག་གང་ལྟར་ར་ཤི་ཡས་བསྟན་རྒྱུ་ཡིན་པའི་བཟོ་འདྲ་རེད་འདུག་དཔེར་ན་ར་ཤི་ཡའི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་ཟེར་ད་དེ། ད་སྔོན་མ་2014ལ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་གི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་དང་ད་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་གི་ཨ་ནི་ཡུཀ་རེན་ས་ཁུལ་གྲོང་པ་ཚང་མ་ད་ཁྲིམས་ཐོག་གི་གང་ལྟར་ཨ་རིས་ཁས་ལེན་བྱེད་མཁན་ཚོ་གང་ལྟར་ར་ཤི་ཡས་ཆ་རྒྱུ་ད་དེ་ཡིན་པ་ན་དེ་ཚོ་དེ་ནང་ལ་ཅིག་ཡོད་པའི་བཟོ་འདྲ་ཡོད་པ་ཙམ་མམ་དེ་ཚོ་གང་ལྟར་ཨ་རིས་ཁས་ལེན་བྱེད་ཉེན་ཁ་ཁྱེར་གྱི་འདུག་ལབ། རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡའི་ཆ་རྐྱེན་ག་རེ་དེ་རེད་ཟེར་ན་ཨ་ནི་དེ་ཚོ་གལ་སྲིད་ཨ་རི་གིས་ཁས་ལེན་མ་བྱས་ན་ཨ་ནི་དཀའ་ངལ་དེ་སེལ་གྱི་མེད་ལབ། རྡོག་རྡོག་བཤད་ན་ཨ་རིའི་དམིགས་ཡུལ་དེ་དཀའ་ངལ་སེལ་རོགས་དེ་འདྲ་སོང་ཙང་དེ་ཚོ་དེ་ཁས་ལེན་བྱེད་ཉེན་ཁ་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི། དེ་ཕྱི་ད་དེ་མ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ང་ཚོ་ག་ཟེར་དེ་ད་ལྟ་གནས་ཚུལ་ཅིག་ག་རེ་དེ་ད་དེ་ད་ལྟ་ཡུ་རོབ་ངོས་ནས་ཨ་ནི་ཁོང་ཚོ་ངོས་ནས་ད་ལྟ་ཅིག་གཞུང་བཞེས་བཏང་རྒྱུ་དེ་ད་ལྟ་ཅིག་ར་ཤི་ཡའི་དངུལ་དང་ད་རྒྱུ་ནོར་དེ་ཚོ་ཨ་ནི་ཕར་ཡུཀ་རེན་ལ་བཏང་དེ་གང་ལྟར་ཁོང་ཚོ་འཆར་གཞི་བཏིང་གི་ཡོད། ད་ཡིན་ན་དེ་གི་འཆར་གཞི་བཏིང་ཡས་སྒང་ལ་ཨ་ནི་ད་ལྟ་ཡུ་རོབ་རྒྱལ་ཁབ་སྦེལ་ཇམ་གྱི་ངོ་རྒོལ་ཞེ་པོ་བྱས་པ་དེར་སོང་ཙང་ད་ལྟ་ཁ་སང་ཚེས་28ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་མགྲིན་ཚབ་མེད་ནས་ད་ཅིག་མགྲིན་ཚབ་པ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་སྦེལ་ཇམ་དང་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་གྲོས་བསྡུར་ཞེ་པོ་བྱས་ཡོད་རེད། ད་འདི་གྲོས་བསྡུར་འདི་ག་རེ་ཟེར་ད་གང་ལྟར་དེ་གི་འཆར་གཞི་སོགས་ལ་ཨ་ནི་སྦེལ་ཇམ་གྱི་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་གྲོས་བསྡུར་ཞེ་པོ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས། གསལ་བསྒྲགས་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེའི་ད་ལྟ་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་ད་ཅིག་ཡང་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུ་རོབ་ངོས་ནས་དེ་འདྲའི་གང་ལྟར་འཆར་གཞི་བཏིང་ག་ནང་དེ་དེ་100%བས་དེ་ལེགས་གྲུབ་ཡོང་ང་ཆུ་རྡོག་རྡོག་གང་ལྟར་ར་ཤི་ཡས་ད་ཅིག་པེ་ཤག་དང་ད་རྒྱུ་ནོར་དུ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་དེ་ད་ད་ལྟ་དེ་ཚོ་ལ་བས་དེ་གང་ལྟར་ད་ཅིག་དེ་ཚོ་ལ་དཔེ་གལ་ཆེ་བོ་ཞེ་བོ་ཡང་གང་ལྟར་གལ་ཁོ་ཞེ་བོ་ཆགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཡིན་གཅིག་གང་ཅིག་ལེགས་གྲུབ་ཡོང་ཐུབ། ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་སྒང་ལ་ཨ་ནི་སྦེལ་ཇམ་གྱི་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཐུབ་པའི་དེ་འདྲའི་གང་ལྟར་བས་ཁོ་རང་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ང་ཚོ་ག་ཟེར་དེ་ད་ཚེས་ད་ལྟ་ག་ཟེར་དེ་28ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་དེ་ད་ག་ཟེར་དེ་ཧང་ག་རིའི་སྲིད་འཛིན་ཝིག་ཏོར་ཨོར་པན་གཉིས་ཐུག་ཡིན་པ། འོ་ད་དེ་ཐུག་པའི་ནང་ལ་ཨ་ནི་པུ་ཏིན་ངོས་ནས་ཨ་ནི་ཧང་ག་རིའི་སྲིད་འཛིན་ཝིག་ཏོར་ཨོར་པན་ལ་བས་དེ་གཏད་ར་སོར་ཞེ་པོ་བཏང་འདུག་ད་དེ་ར་ག་རེ་བཏང་འདུག་ད་དེ་གང་ལྟར་ཝིག་ཏོར་ཨོར་པན་གྱི་ངོས་ནས་ད་ད་ར་ཤི་ཡས་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ཡིན་ན་ཡང་དེའི་སྒང་ལ་ལྟ་སྟངས་ཀྱི་ལངས་ཕྱོགས་དེ་བས་དེ་དཀྱིལ་མ་ལ་བསྡད་ཀྱི་འདུག་བས་དེ་ཞེ་པོ་ཅིག་ཕར་ཡུ་རོབ་ལ་ཕྱོགས་པ་དང་ཡང་ཕར་ཞེ་པོ་ར་ཤི་ཡ་ལ་ཕྱོགས་པ་དེ་གལ་ཆེ་མི་འདུག་དེ་ལ་ལྡོག་སྟེ་དཀྱིལ་མ་ལ་བསྡད་སོང་། ཐོན་སོང་དེ་ལ་ཁོ་ཡི་བས་དེ་ཞེ་པོ་ཅིག་གང་ལྟར་མོས་པ་ཡོད་ས། དེ་ལ་མོས་པ་ཡོད་པ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཁ་སང་དུ་ཁ་ཟེར་དེ་ད་ཧང་ག་རིའི་ངོས་ནས་དེར་ད་ཅིག་གང་ལྟར་བར་འདུམ་སོར་བརྒྱབ་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་པའི་དེ་འདྲའི་གང་ལྟར་འཆར་གཞི་ཞིག་ཁ་སང་དུ་ཡོད། འོ་དེར་སོང་ད་དེ་ཡོད་པ་ནང་ད་ཡི་ད་དེ་གི་འཆར་གཞི་དེ་གང་ལྟར་ད་དེ་མུ་དེ་གང་ལྟར་ཧང་ག་རི་དེ་འདྲ་བྱེད་ཐུབ་པ་ན་དེ་ལ་པུ་ཏིན་གྱིས་རྒྱབ་སྐྱོར་ཡོད། གང་ལྟར་ད་ཅིག་ཧང་ག་རིའི་རྒྱལ་ས་བུ་ད་པེསི་ནང་ལ་ཨ་ནི་པུ་ཏིན་དང་ད་ཅིག་ཁྲོམ་ཐུག་པའི་གང་ལྟར་ཅིག་རེ་བ་སོར་ཡོད་པའི་དེ་གང་ལྟར་བས། སྐད་ཆ་བཤད། དེར་སྐད་ཆ་བཤད་ཙམ་མ་ཡིན་པ་དེ་ད་ཁ་སང་ཁོ་གཉིས་ཐུག་པ་དང་འབྲེལ་བའི་ཐོག་ནས་དེ་ད་ཁ་ཟེར་དེ། ད་ལྟ་དེ་ཧང་ག་རིའི་སྲིད་འཛིན་ཝིག་ཏོར་ཨོར་པན་ངོས་ནས་གསལ་བསྒྲགས་ཅིག་ཁ་ཆེ་ད་དེ་གང་ལྟར་སྔོན་མ་ད་ལྟ་ཅིག་ར་ཤི་ཡ་ཡུཀ་རེན་དམག་ཤོར་སྔོན་ལ་ད་ལྟ་ར་ཤི་ཡ་དང་ཧང་ག་རི་གཉིས་བར་ལ་ད་ཅིག་ར་ཤི་ཡའི་གེ་སི་དང་སྣུམ་དུ་ཕར་ད་དམིགས་སུ་བཀར་བྱས་ད་གེ་སི་དུ་ཧང་ག་རི་ལ་བཙོང་བ་དེ་འདྲའི་གང་ལྟར་ད་ཅིག་གྲོས་ཆོད་རེད། ད་དེ་གི་གྲོས་ཆོད་ཡོད་པ་ནང་དེ་གང་ལྟར་ད་དེ་ཚོ་མུ་དེ་ཉོ་ཡ་ཡིན་དེ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཝིག་ཏོར་ཨོར་པན་ངོས་ནས་ད་ཡུ་རོབ་ལ་བརྩི་གི་ཡོད་མ་རེད། ད་དེ་ལ་ལྡོག་སྟེ་ཕར་ར་ཤི་ཡ་ལ་ཞེ་པོ་ཉེ་བོ་བྱས་རེད། ད་དེ་ག་རེ་ཟེར་ན་